བཀྲ་ཤིས་བདེ་ལེགས། ཨ་ནི་ང་བསམ་གྲུབ་ཡིན། ད་ལྟ་ཨོ་སི་ཀྲེ་ལི་ཡ་ནང་ལ་ཡོད། ཚང་མ་ལོ་སྐུ་གཟུགས་བདེ་ཐང་ཡོང་བ་ཤོག་ཨ་ནི་ད་ལྟ་ང་ཚོ་དེ་ལ་མཚན་གྱི་ཆུ་ཚོད་10་པ་རེད་ཤག་གང་ཡིན་ཟེར་ན་ང་མཚན་ལས་ཡོད། ད་རིང་འོ་འདི་གི་ལས་ཀ་ཏིས་ཅིག་ང་ལས་ནི་བི་ཌིའོ་འདྲ་བཟོ་སོང་། གང་ལབ་ན་སྔོན་མ་དེ་སྔོན་གྱི་ངའི་ཡུ་ཊུབ་ནང་ལོགས་ལ་བི་ཌིའོ་བཟོ་དུས་སྐབས་སུ་ད་ར་མཚན་ལས་བྱེད་རྒྱུ་གི་བི་ཌིའོ་གཉིས་བཟོས་ཡིན། ད་ར་གཉིས་ཆ་ཏིས་ཡག་པོ་འདྲ་བྱུང་འདུག་ཡ། འོ་འདི་གི་ཨ་ནི་ང་ད་ལྟ་དེ་ཡང་བསྐྱར་ཅིག་བཟོ་སོང་། གང་ཡིན་ཟེར་ན་ད་ལྟ་2023་གྱི་བརྙན་ཐུང་གི་ད་དེ་བརྙན་ཐུང་མཐའ་མ་འགྲོ་ཡིན། ཡིན་ནའི་ད་དེ་ལས་དེ་ཏིས་ཅིག་རྗེས་ལ་འགྲོ་ལས་འགྲོ་2024་ནང་ལས་འགྲོ་གི་རེད། བྱས་ཙང་ཚང་མ་ལོ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། And Happy New Year. ཨོ་དེ་སེན་མོ། ཇི་ལྟར་ང་ཚོ་ནར་སི་ཚོ་ལ་དེ་ཡོད་མ་རེད། ད་ར་མི་ད་བཟོ་ཡ་ཡོད་མ་རེད་འདྲ་འགྲོ་ཡ། ཡིན་ནའི་ད་དེ་ཏིས་ཕ་རེན་ཆི་གི་ཀ་ལར་འགྲོ་ཤག་ད་ནེ་ཅུ་རལ་ཀ་ལར་ལུག་ཡིན་པའི་སྐད་ཆ་ད་དེ་བཟོས་ཡིན་པའི་སྐད་ཆ་ད་ལྟ་བར་ད་ཁྱེད་ལ་མ་བཟོས་ཡ། འོ་འདི་གི་ཨ་ནི་ཨ་འདི་འགྲོ་རེད་ཤག་ལ་ཡིན་ཕ་རེན་ཆི། འོ་ད་ལོ་ད་ལྟ་ཁྲིས་མཱས་གི་ཝའིབ་ད་འདོད་དེ་དེ་ཤི། དེ། Mother Mary. ཨ་ནི་ད་ལྟ་སུ་གང་ཞིག་མི་འདུག་སྟོང་པ་སྟོང་རྐྱང་། ཀེ་ཧྥེ་དེ་ཚང་མ་སྒོ་བརྒྱབ་ད་ར། ད་ང་ད་ལྟ་མེན་རི་སེབ་ཤན་ནས་ཡར་སླེབས་ནས་དེ་ལ་བསྡད་བསྡད་ཡ། ཨ་ནི་ཁྲིས་མཱས་ཊི་རི་ད་འདོད་དེ་དེ་དེ་ད། དེ་ཆ་ཚང་ད་འདོད་དེ་ཤི། ཨ་ནི་དེ་གི་ང་དེ་ཕྱི་ལོགས་འགྲོ་དེ་ག་སླེབས་ཡ། ཡར་འགྲོ་བ་ནི་ཆུ་ཚོད་ཕྱེད་ཀ་ཙམ་ཡོད། ཨ་ནི་མི་ཚང་མ་ཧེན་ཌི་ཨོ་བར་འགྲོ་གྲ་སྒྲིག་བྱེད་བསྡད་ཡོད་ར། འོན་ཏེ་ཨ་ནི་ཚང་མ་ལོ་ལ་ད་རིང་ངས་སྟོན་གོ། ད་མི་ཚང་མ་ཡོད་ཕ་ཡར་དེ་ལྟ་བསྡད་ཡོད། འོན་ཏེ་ཨ་ནི་ད་རིང་མཚན་ལས་འགྲོ་ཡིན་པའི་སྐད་ཆ་རེད། 2024་དེ་འགོ་དུ་ཞི་ནི་བཙུགས་ཡ་ཡིན། ཚང་མ་ནི་དེ་ང་བསྡད་ས་ད་ད་ར་དེ་འགྲོ་ད། ཅར་ཆི་ནང་ལ་ཀོན་ཕེ་ཤན་གྱི་ས་ཆ་ཤོད། ཀོན་ཕེ་ཤན་གྱི་བུ་ཅིག་ཡ། འོན་ཏེ་འགྲོ་འགྲོ་ཞུ་ད། ཡིན་ནས་དེ་མ་རེད། ལས་ཤོད་དེ་ང་ད་ཊའིལ་སི་རེད་ཡ། ང་བསྡད་ས་གི་ཊའིལ་སི། ཨ་འདི་རེད། ཚང་མ་ལོ་ལ་ད་རིང་གི་མཚན་ལས་དེ་ག་འདྲ་བྱུང་གི་ཡོད་མེད་མཐུན་གི་མཐུན་གི་ཆོག་གོ། ད་རྔམ་འདྲ་ཅིག་ག་རེ་འདུག་ལབ་ན་ད་ར་ད་མཚན་ཆུ་ཚོད་9་པ་དང་12་ལ་དེ་ཡོད། ཆུ་ཚོད་9་པ་དང་12་ལ་ད་ག་རེ་ད་ཕ་ཡར་ཀེ་རེ་ཀར་ལབ་རེད། ལའིཊ་དེ་ཚར་ཡོད། འོན་ཏེ་ཚར་ནས་ནི་ཊ་ར་ཕིག་ཡོད་མང་པོ་དང་ཊ་ར་ཕིག་ཅེག་བྱེད་པ། ད་ད་ལྟ་མཚན་གཞན་པ་དེ་མཚན་ཆུ་ཚོད་12་ར་ལོག་པ་རེད་ཤོད་ར། འོན་ཏེ་མཚན་ཆུ་ཚོད་12་ལ་དེ་བྱེད་དུས་ང་ཚོ་རི་བར་སའིཌ་ལ་ར། རི་བར་ཟུར་ལ་ཡོད་དུས་ཨ་ནི་གློག་དེ་ཚང་མ་ཕར་ཕྱོགས་ལྡོག་ཕྱོགས་དེ་ནས་སྤར་དགོས་ར། ཨོ་པོ་ཟིཊ་དེ་ནས་ཡོད་ང་ཚོ་རི་བར་སའིཌ། འོན་ཏེ་ནས་སྤར་དགོས་ར། ཨ་ནི་སྤར་དགོས་ར། དེ་སྐད་རྒྱག་ར་པེ་ཤེན་ཚང་མ་གཉིད་སད་མེད་ན་བསམ་ཡ་ཤོད། ཨ་སྙིང་རྗེ་ཌི་པི་རེ་ཤན་ཡོད་རྒྱུ་རོ་དང་ཨིན་སོམ་ནི་ཡ་དང་ཨ་འདི་ད་པེན་མེ་ནེ་ཇི་མེན་ཊི་སྒང་ལ་ཡོད་མཁན་དེ་ཚོ་ཚང་མ་དེ་ཅིག་དཀའ་ངལ་འགྲོ་འཕྲད་མེད་ན་བསམ་གྱི་འདུག་འོན་ཏེ་ཡིན་ང་ཚོ་གཅིག་བྱས་ན་ཤིཕ་ཡག་པོ་ཆགས་ཀྱི་རེད། གཅིག་བྱས་ན་ད་ང་ཚོ་དེ་དཀའ་ངལ་འགྲོ་འཕྲད་སྲིད་ཀྱི་རེད། བྱས་ཙང་ཨ་ནི་ཚང་མ་ལོ་ལ་སྟོན་གི་སྟོན་གི་བྱེད་དགོས། བརྙན་ཐུང་འགོ་ནས་གུ་བར་དུ་ཆ་ཚང་ཅིག་བལྟ་རོགས་གནང་། ཨ་ཚང་མ་ལོ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ཕ་ཡར་ཝརཀ་ད་ག་འགྲོ་དེ། དེ་ནས་པེ་ཤེན་ལའུན་ཇི་ལབ་ཤོག་ད་པེ་ཤེན་བསྡད་ས་ཡ། དེ་ལ། འོ་དེ་ད་ག་འགྲོ་དེ་ཡོད། མི་ཚང་མ་ཉལ་བསྡད་ཤོག Good morning. གཞི་ནས་ལས་ཀ་ཚར་སོང་། གཞི་ནས་ལས་ཀ་ཚར་སོང་ད། ཆུ་ཚོད་7་པར་སྡོད་ཡ། ཞོགས་ཀའི་ཆུ་ཚོད་7་པ། ཨ་ནི་ཕྱི་ལོགས་ཆར་པ་རྒྱག་གི་ད། འོན་ཏེ་གི་ནར་སི་ཁ་ཤས་དེ་རྗེས་ལུས་དེ་ནས་སླེབས་ས། འོན་ཏེ་གི་དེ་སྐོར་སུ་ཡ་ང་གཉིད་ཀྱི་རི་རུ་བོར་ཆེ་དུ་ཡ། འོན་ཏེ་ད་ལྟ་ད་ཕ་རེཤ་ས་ཐོག་དང་ང་ད་གཉིད་རི་རུ་བོར་ཆུ་གཟུགས་པོ་ལ་ཆུ་དང་ཁྲག་མེད་རྒྱུ་ལ་མི་ལ། ཨོ་ནི་བཞིན་དུ་ཨ་ནི་ད་མགྱོགས་པོ་མགྱོགས་པོ་ནང་ལ་འགྲོ་ནི་མི་ཁོ་ཨེ་ལ་ཡིན། ཨ་ནི་ད་ཁ་ས་ས་ས་རྒྱ་རྒྱ་གཉིས་ཀྱི་པ་པ་ང་ཚོ་ཕེབས་སུ་ཡ། ཅིག་དེ་ཆུ་ལོག་ལ་སྒུག་བསྡད་ཡོད་ལ་ཟེར་ཡ། ཨ་ནི་གི་ངའི་ཧི་རོ་འདི་གོ་དོ། ངའི་ཧི་རོ་འདི་གོ་དོ། ཏན་ཏ་ར། ཆག་གི་ད་ཆུ། ཊ་ཕིག་གོ་ར་མི་འདུག་ལ་སིམ་དེ། ཨ་མ་དང་པོ་པ་རི་དང་མང་ཐན་ཟེར་མི་ཚང་མ་ཡ། ཨོ་རེ་ལེང་ད་ད་རིང་། ཀྱི་མི་ཤེས་དེ། མིག་ང་མིག་དེ་ཅིག་མའོ་ཆ་ཤིན་ན་ལ། ཀོན་ཊེག་ལེན་སི་གྱོན་གོ་ར་ཨ་ནི་མིག་ག་ཞིག་དེ་ཌོབ་དེ་ཁྱེར་མ་ར་ཨ་ནི་མིག་དང་ནི་དེ་ཡ་མང་ཐ་ར། Happy New Year ཟེར་བ། དེ་དང་པོ་དེ་བྷི་རིཇ་དེ་ཞི་བའི་བི་ཟི་ཆེན་པོ་གི་ཆར་ཡ། ལེ་ཨ་ནི་ང་ཏི་སྟེ་ར་སྟ། ཡིན་ནའི་ཨ་འདྲ་ཧང་སང་འགྲོ། སྐར་མ་10་བཏང་སོང་། ཨོ་སྐར་མ་10་ཏག་ཏག་བཏང་སོང་། ཨོ་དང་པོ་གློག་དེ་སྐར་མ་10་ཏག་ཏག་བཏང་སོང་ཡ། ཕ་ཡར་ཝརཀ་ལ། ཨ་ནི་མིག་དེ་ག་ཐལ་བ་འགྲོ་ལེ་ཞིག་ཨོ་ད་རྡོག་རྡོག་ག་རེ་ལབ་ན་སྐད་ཆ་ཡོད་ཤི་ན་ཡ་མ་འཁོར་དེ། ད་རིང་ཀྲོ་སོན་ཟེར་ཡ་ཨེག་སའི་ཊེཌ་ཡིན་ཡོད་ཡོད་རྔམ་དེ་ཡོད་ད་ར། དེ་སྔོན་ནས་ཁྱོད་ཚོ་གི་མཐོང་ཡོད་ཀྱི་རེད་བི་ཌི་ཡོ་ནང་ལོགས་ལ། ང་ནའིཊ་ཤིཕ་ག་དུས་བྱེད་ན་ཞོགས་སྔ་པོ་ང་ནི་ཀྲོ་སོན་ཉོ་བ་འགྲོ་ད། འོན་ཏེ་ད་ཁོ་སྙིང་རྗེ་སྔ་པོ་ནས་ལངས་དགོས་ད། ཆུ་ཚོད་3་པ་དེ་བ་ཉལ་ཉལ་དུ་དུས་3་པ་དེ་བ་ཉལ་ཞོགས་ཆུ་ཚོད་5་པ་ལ་ལངས་ར་ཀྲོ་སོན་བང་འགྲོ་འགྲིག་ག་ཕྱིན་ཟེར་ར་མི་འདུག་ས། ཏོང་ཝིང་། སྒོ་རྒྱག་ཤག་མི་འདུག་ལ་ཟེར། ཆུ་ཚོད་ཡིན་ན་ཚེས་པ་20་བར་དུ་མི་འདུག་རུ་ལ་སང་དུས་ལ་དུས་ནི་མི་འདུག་བ། ཟེར་མི་འདུག་ཡ། ད་འོན་ཏེ་ང་ཨེག་སའི་ཊེཌ་ཚ་ཤོས་འགྲོ་ཤི། ད་གཉིས་པ་དེ་ཨེག་སའི་ཊེཌ་ཚ་ཤོས་ག་ལ་ན་ནང་ལ་ར་ཁབ་ཐུག་ར་ཉལ་རེད། ཉལ་རེད་ཡ། ད་ཡོད་ཀྱི་འདི་ཅི་ལ་ཉི་མ་གསུམ་ཨོཕ་ཡོད་ར་འོན་ཏེ་དགེ་བ་རེད་ཤི། ཨ་ནི་ཁོ་ནས་སང་ཉིན་ནས་ལ་འགྲོ་རེད་ལ་ཡིན་ད། ཁོ་ནས་ལ་འགྲོ་རེད། ཡ་ཡ། ཨ་ནི་འདི་འགྲོ་རེད། ཚང་མ་ལོ་ལ་ད་སེམས་ཅན་སྤྲོ་བོ་ཞིག་གནང་གི་ཡིན། ཨ་ནི་ག་ལེ་ག་ལེ་མཇལ་ཡོང་། Hello everyone, ཚང་མ་ལོ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཁ་སང་གི་བི་ཌི་ཡོ་འདི་ནའིཊ་ཤིཕ་གི་བི་ཌི་ཡོ་འདི་བཟོས་ད་ད་ལྟ་འདི་སྔོན་གྱི་ཁྱོད་ཚོ་ལྟ་བསྡད་དགོས་ཤོད་ར། དེ་རྗེས་ལ་མུ་མཐུད་བྱས་ར་མི་སྐང་ལ་ན་ནང་ལས་ཨ་ནི་དེ་གཉིད་ཤོར་ད། ནའིཊ་ཤིཕ་བྱས་ཐང་ཡོད་ཆེད་དུ་ཡ་ཁ་སང་ད་ཡོད་ཐང་ཆེ་ཤི། ཁག་པོ་འགྲོ་ད་འདི་ཁེ་ཆ་མ་སྟ་ར་ཨ་ནི་ད་ནིའུ་ཡར་ཨིབ་ད་ནིའུ་ཡར་ཤོད་ར་འོན་ཏེ་སྨན་ཁང་བཏང་ཡིན་པ། འོན་ཏེ་གི་ཨ་ནི་ད་རིང་ཌེ་ཨོཕ་རེད། འོན་ཏེ་གི་ད་དུ་ཤིན་ཏེ་དེ་ཡོད་འོན་ཕི་གེ་མི་ཤི་ད་འོན་ཏེ་གུ་དེ་འབའ་ག་ར་ཤི་ལ། And someone is craving for coffee. Ta-da! ད་ང་ཚོ་ཡོ་ཝོ་ཌ་ཕོན་ལ་ད་རིང་དམག་རྒྱག་ག་འགྲོ་ཡིན་ཡོ་ཝོ་ཌ་ཕོན། ང་ཚོ་ཨིན་ཊར་ནེཊ་མ་ལེན་ནས་ཆུ་ཚོད་7་8་འགྲོ་སོང་། ད་འདི་ཛ་དྲག་ཆེན་པོ་ཞིག་རེད་ཡོ། ད་ད་རིང་དམག་ཞིག་རྒྱག་ག་འགྲོ་ཡིན་པ། ཁ་སང་ཁ་པར་བཏང་ཆོག་ཏུ་ཁོ་ཚོ་གི་ཨིན་ཕོར་མེ་ཤན་ཡག་པོ་ད་སྤྲད། ད་ཁོ་རང་ཚོ་གང་ཐུབ་ཐུབ་འགྲོ་བྱེད་དུ་རེད་ནས་སི་ཀྲིབ་ཀློག་རྒྱུ་འགྲོ་འདུག་ཡོ། བྱས་ཙང་ཨ་ནི་ང་གཉིས་ཝོ་ཌ་ཕོན་ལ་དམག་རྒྱག་ག་འགྲོ་གིན་འདུག་ད་རིང་ཉི་མ་དེ་ལ་ཚང་མ་ལོ་སྤྲོ་ན། ད་དེ་ཁྲམ་སའིཌ་གི་ཤོ་པིང་སེན་ཊར་ལ་རེད་ལ་ཡིན་ད། ད་དེ་ང་ཚོ་ཝོ་ཌ་ཕོན་ལ་ཡོད། ཝོ་ཌ་ཕོན་ལ་ཡོད། ད་ད་ལྟ་གནས་ཚུལ་གསར་བ་ཞིག་ག་རེ་ལབ་པ། ཝོ་ཌ་ཕོན་ག་བིལ་ལེ་ད་ཁོ་ཅི་ཨི་མེལ་ན་ལེ་ད། སྒོ་ནར་དུ་ཡ་སྒོ། སྒོ་དེ་ཞིག་ན་ཁོང་ཚོ་གི་ཀལ་ཀུ་ལེ་ཤན་ནོར་འཁྲུལ་ཆེད་དུ་ད་ར། གཉིས་ནས་མེ་ཏིས་བར་དེ་རོ་ད་མང་ང་མེད་པ་རེད་ཤག་ད། ད་ཁ་ཆུ་བ་ན་འགྲོ་བསམ་གྱི་འདུག་ཡ། ན། ཅི་མི་སྲིད། ད་ཧ་ད། མི་འདྲ་མང་པོ་ཞིག་ད་བིལ་ནོར་འཁྲུལ་སྤྲད་ཤག་ཨིན་ཊར་ནེཊ་འགྲོ་མི་འདུག་འོན་ཏུ་ཞིན་ད་དེ་ནོག་འདྲ་མང་པོ་འགྲོ་ཞིག་འདུག་ཡ། འོན་ད་ད་ད་སྒུག་དེ་ཡ། སྒུག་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 ག་དུས་ར་ཡོད་མེད་ཧ་མ་སོང་། ད་ཡང་དེ་ལི་ར་འགྲེལ་བཤད་རྒྱབ་ཌི་ཊེལ་སུ་ཚོ་ངོ་ཕྱིན་ནས་ཡང་མང་པོ་འགོར་གི་ར། གང་ལྟར་ད་ད་རིང་ཚ་བ་བྱས་ནས་ནང་ལ་འགྲོ་གིན་ད། ཚ་སོང་ན་ནི་གཞི་ནས་ཁྱོད་ཚོ་ཚང་མ་ལབ་པ་ལ། ད་ཁོ་ད་ད་ཉིན་ཆོས་ལས་ཀ་ནི་ལས་ཚ་སི་ར། འགྲོ་རེད་ད། འདི་ལ་ལས་བྱེད་གཉིས་ཞེ་དྲག་མི་འདུག་མི་གཉིས་སུ་མ་འདུག་ཡ། ནིའུ་ཡོར་གི་ཅི་ནི་ཐེངས་དང་པོ་ལས་འོ་ར་འོན་ཏེ་གི་ཡ་ནི་ལས་བྱེད་གཉིས་ཞེ་དྲག་མི་འདུག་ཨ་ནི་སུ་སུ་སུ་ཡ་སེལཕ་སར་ཝིས་ཕྱིན་བསྡད་རེད་ཤི་ཏེ་འདི་ཕྱིན་ནས་རྐུབ་བཀྱག་ལ་བསྡད་དེ་ཡ། ཁྱོད་ཀྱི་ཤུ་དེ་མ་ལ་འོ་ར་ད་ཡ་ཤ་ཤི་ད་ང་ཚོ་འདི pass is pass, never come back. If it comes again, we'll deal with it. འོན་ཏེ་ཡ་ད་ནེགསི་ཁོ་ཡ། He had a long day. བྱས་ཙང་ད་ཀོ་ཧྥི་ཞིག་འཐུང་། ཨ་ནི་འདི་ཕྱིན་ནས་ཨ་ནི་ནང་ལ་འགྲོ་ཁ་ལག་ཟ་ཡ་རེད་ལེ་ད། ཕི་གི་ཀབ་ཆུང་ང་ནི་ཡ་ཆེ་ཆེ་ཆེ་ལ་དོ། འདི་རུ་དུ་ཡ། འདི། ཀོ་ཧྥི་ཀེབ་སུལ་ནང་ལོགས་ལ་བི་ཡོ་སྟྲོང་ཚ་ལོས་དང་ནང་ལོགས་ལ་ཨེ་མའུན་ཊི་མང་ལོས་ཤོ། དེ་འདུག་འདི་ལ་པ་ཡོད་ཀྱི་ཀོ་ཧྥི་གི་ཁབ་བེན་འདུག་ཡ། འདི་རེད་ཤག་ལགས་སོ། འདི་གང་ཞིག་དང་འདི་ཀོལ་ཌི་བྲུ་བྱས་རེད་ཤག་ཀོལ་ཌི་བྲུ། གྲང་མོ་བཏུང་ཡ་ཡ། འདི་ཚང་མ་རེད། ད་ད་ཚོན་ཁྲ་མ་སྙིང་རྗེ། ང་ད་ངས་ནི་མའོ་ཉོ་སྙིང་པོ་བྲོ་ས་ར་ཡིན་ནི་ཁོ་ཚོ་ནང་ལ་མའོ་དོ། འདི་ཉོ་མེད། ད་ད་དེ་ན་ཀོ་ཧྥི་མ་ཤིན་སྙིང་རྗེ་མོ་འདུག་ད། ཆུང་ཆུང་ནི་ཆི་ནི་ཡ་ཡ་ཆེན་པོ་བུད་དུ་ཡ་འདི་ལ་ར་དེ་ཀོ་ཧྥི་གི་ཁེབ་སུལ་ཡ། ད་སོ་སོ་གི་ཁེབ་སུལ་གི་སི་ཊེན་ཐ་མ་གོ་ན་ར་ད་ར་ཁོ་ཚོ་ལ་སྐད་ཆ་དྲིས་ར་ནི་ཊེ་སི་ཊི་བྱེད་དུ། ཊེ་སི་ཊི་བྱེད་ར་ཨ་ནི་སོ་སོ་ན་འགྲོ་སོང་ན་ཨ་ནི་འོ་འདི་ཉོ་ཡ་རེད་ཤག་ཨ་ནི་འདི་ཁེབ་སུལ་པེ་ཀེ་ཊི་གཅིག་གི་ནང་ལོགས་ལ་ཡ་སྒོར་མོ་ལ་དེ་པེ་ཀེ་ཊི་གཅིག་ནང་ལོགས་ལ་10་ཐམ་པ་དུ་ཆུ། འོ་འདི་འདྲ་རེད་ཤག་ད་མཚམས་མཚམས་སོ་སོ་འདི་ཡ་གསར་པ་ཉོས་ར་གསར་པ་འགྲོ་ཉོས་བྱེད་དུས་སྐབས་སུ་ད་ར་འདི་མཉམ་འདི་ལ་ཡོད་དེ་free coffee pack up to 100 capsule ལ་ཡོད་ཡ། ད་འདི་ཀོ་ཧྥི་མ་ཤིན་ག་རེ་ཉོས་ཡིན་པས་ཡ་དེ་ལ་པ་ཡོད་ཀྱི་ཨ་ནི་འདི་ར་ཡོད། ཁེབ་སུལ་མང་ལོས་ར་ཡོད་དོ་ལ་ཡིན་ད། འདི་འདྲ་རེད། ང་ད་ཚོན་ཁྲ་ལ་ལྟ་ནི་ད་མེད་རེད། ཁ་ཅིག་ལ་ན་ང་ད་ཀོ་ཧྥི་ཡིན་པ་ཙམ་གྱིས་ཡ་བྲོ་བ་ཧ་གོ་མིན་ད་ཞིབ་ཞིབ་ཧ་གོ་མིན་ད། བྲོ་བ་ཡིན་པ་ཙམ་གྱིས་འགྲིག་གི་འདུག་ཡིན་ནའི་ཁོ་ལ་ཀོ་ཧྥི་གི་དེ་ཞིབ་ཡོད་ད་གདམ་ག་ཡ། འོ་འདི་རེད་དེ། ད་ལྟ་ང་ཚོ་ནེས་ཨེག་སི་པྲེ་སོ་ཡ། འོ་འདི་ལས་ས། དེ་ལས་དུས་སྐབས་སུ་འདི་བྱས་ད་སོ་སོ་ཀོ་ཧྥི་གི་འདི་ག་ལབ་རེད། དེ་འདི་ཧ་གོ་ར་ག་རེ་འདི་ཁེབ་སུལ་ཞུ་ར་ཁེབ་སུལ། ཁེབ་སུལ་ག་རེ་མེད་ཧ་གོ་ར་འདི་ལ་པ་གི་ཕེ་ལ་འདི་ལ་ཀོ་ཧྥི་དང་པོ་ཊེ་སི་ཊི་བྱས་ན་འགྲིག་རེད་ལས་ར་ཊེ་སི་ཊི་བྱས་འགྲིག་འདུག་ཡ། དེ་ནེས་ཨེག་སི་པྲེ་སོ་ཡ། ཊེ་སི་ཊི་བྱས་འགྲིག་འདུག་ཡ། དེ་ནས་ང་ཚོ་གི་ཁོ་གི་ཕེ་ཝ་རི་ཊི་འདིར་ད་བྷ་ལུ་འདི་དེ་ཏིས་གར་པ་འདུག་ལ་ཡ། པི་ཀོ་ལ་འདུག་དེ་ཚོ་ཡག་པོ་འདུག་ལ། འདི་ཁོ་ཚོས་རེ་ཀོ་མེན་ཌི་བྱས་འདི་ཡག་པོ་ཡོད་རེད་འགྲོ་ལ་ཡ། འདི་འགྲོ་རེད་དེ། འདི་བྱས་འདི་ནང་ལོགས་ལ་ཚང་མ་སྟོན་རྒྱུ་ད་ཝེ་རའི་ཊི་ཚང་མ། འདི་འགྲོ་རེད། འདི་ནི་ཁོ་ལ་ཀོ་ཧྥི་གཅིག་ར་རེ་ཡོད་ལས་ཤོག་ཙེ་མི་ཙེ་ད་འདི་ཚོ་ཚང་མ་དང་པོ་ཊེ་སི་ཊི་ལྟ་ཡ་དོ། ཁེབ་སུལ་འདི་གང་ཅི་ཡོད་རེད། སི་ཊོང་ད་སི་ཊེན་འདི་ཚོ་གང་ཅི་ཡོད་རེད་ལས་ར་འདི་ལ་པ་ཡོད་ཁོ་ཚོ་གི་འདི་ལ་པ་ཡོད་ཁོ་ཚོ་གི་འདི་ཆིག་ཊེ་སི་ཊི་ཡོད་ཡ། འདི་འགྲོ་རེད་ཤག་དེ་ལས་ར་ཁེབ་སུལ་འདི་སོ་སོ་ལས་སོ་སོ་གི་བཟོས་ན་ཡི་འགྲིག་ཤག་འདི་ཤི་ནི། དེ་ཁེབ་སུལ་འདི་ག་སུ་དང་འདི་ནང་ཚང་མ་ཡོད་ཁྲིད་ཟུར་ལ་ག་རེ་ག་རེ་ཡོད་མེད་དང་ཚང་མ་ཡོད། འདི་ཁྲིད་ཤག་ལ་ཡིན་ད། ཁྱོད་ཀོ་ཧྥི་ཉོ་ཕྱིན་ཆད་ནང་ཚང་མ་འདིར་ཤག་མི་ཁ་ཤས་ཀོ་ཧྥི་རག་ར་ཁྱོད་བྱུང་ཟེར། ཁྱོད་བྱུང་ཟེར། ཁོ་འདི་རོ་རེ་ཡ་ག་ལེ་ཧ་དེ་རོ་ལ་ཚ་ནི་ལེ་ར། ཨ་ནི་ད་ཞེ་དྲག་སྐྱིད་ལས་མེད་ཡ། ད་ཕར་འགྲོ་འོ་མ་ཞིག་ཉོས། ནང་ལ་འགྲོ། ཁ་ལག་ཟ་ཡིན་བྱས་ཙང་ད་རིང་གི་བརྙན་ཐུང་འདི་ད་ག་རང་མཇུག་སྡོམ་རྒྱག་གི་ཡིན། ཚང་མ་ལོ་ལ་ཨ་ནི་གཟིགས་གནང་བ་ལ་ཐུགས་རྗེ་ཆེ། ཚང་མ་སྤྲོ་བོ་གནང་གཟུགས་པོ་ལྕགས་པོ་གནང་ཅིག་ལས་རེད་ཡ། ལོ་གསར་པ་བཀྲ་ཤིས་བདེ་ལེགས། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ད་ངའི་བརྙན་ཐུང་འདི་ནང་ལོགས་ལ་ཡ། ལོ་གསར་བཀྲ་ཤིས་བདེ་ལེགས་ཡོད་མང་པོ་ལབ་ཡིན་ཡ། ཡིན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་འདི་འབྱོར་བ་ཤོག་ཚང་མ་ལྕགས་པོ་གནང་། ཨ་ནི་འདི་རེད། ད་ལྟ་སེལ་འགྲོ་དེ་ཤོག་སེལ་རྫོགས་མི་འདུག་སེལ་ད་ལྟ་ཕྱི་ཟླ་དང་པོ་གི་ཟླ་མཇུག་བར་དུ་ཡོད་ས་རེད་ཡ། ད་ལོ་ལོ་དེ་པོ་ཀེ་ཊི་འདི་ཏིས་དམ་པོ་བྱེད་ན་མ་འདུག་ཡ་ལས་ཤོག་ཁ་ཅིག་ལ་ན་ཤོ་པིང་སེན་ཊར་འགྲམ་ན་ཡོད་ར་ག་དུས་ཡིན་ན་དེ་ལི་ར་ནི་ལག་པ་དེ་ཚུགས་མི་འདུག་ལག་པ་དང་བ་འུ་དང་ཀར་དེ་ཚུགས་མི་འདུག་འོ་འདི་གི་གྲོད་ཁོག་འདི་དེ་ཚུགས་མི་འདུག་གྲོད་ཁོག་བྱས་ཙང་ད་ད་རིང་ད་ག་རང་མཚམས་བཞག་རྒྱུ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལྕགས་པོ་གནང་རོགས་གནང་། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་།